འདས་པའི་གཟའ་ཉི་མར་རྒྱ་ནག་གི་གྲོང་ཁྱེར་ཆུང་ཆིང་དུ་ཡུ་རོབ་མཉམ་འབྲེལ་གྱི་སྐུ་ཚབ་རྣམས་ཀྱིས་རྒྱ་ནག་གི་སྐུ་ཚབ་དང་མཉམ་དུ་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་གྱི་ཚོགས་འདུ་གནང་ཡོད་པ་རེད། དེའི་སྔོན་ཏེ་བདུན་ཕྲག་སྔོན་མར་བོད་ལ་སྐོར་སྐྱོད་ཕེབས་པ་སོགས་ཀྱི་སྐོར་ལ་ཡུ་རོབ་མཉམ་འབྲེལ་གྱིས་ཡིག་ཐོག་གསལ་བསྒྲགས་སྤེལ་འདུག་གསལ་བསྒྲགས་ནང་ཟུར་དུ་སྐུ་ཚབ་རྣམས་བོད་ལ་སྐོར་སྐྱོད་ཕེབས་པའི་སྐོར་ལ། ལྷ་ས་དང་ཉིང་ཁྲི་ལ་སྐོར་སྐྱོད་ཕྱིན་པ་ཡིན། དེ་ནི་རྒྱ་ནག་དབུས་དང་ས་གནས་འབྲེལ་ཡོད་ལྷན་ཁང་གིས་གོ་སྒྲིག་བྱས་པ་རེད། སྐོར་སྐྱོད་ལས་རིམ་ནང་གཏན་འཇགས་སློབ་གྲྭ་ཁག་ལ་ལྟ་སྐོར་ཕྱིན་པ་དང་། གྲོང་ཁྱེར་གཞུང་གི་ལས་ཁུངས། རིག་གནས་དང་ཆོས་ལུགས་དང་འབྲེལ་བའི་ས་ཆ་ཁག་ལ་ལྟ་སྐོར་ཕྱིན་པ། གནས་སྤོ་བྱས་པའི་བོད་པའི་ནང་མི་ཚོ་དང་ཐུག་པ། བཙོན་ཁང་ཞིག་ལ་ཕྱིན་པ་ཡིན། ཟུར་གྱི་སྐོར་སྐྱོད་འདིའི་སྐབས་ཡུ་རོབ་མཉམ་འབྲེལ་གྱིས་འབོད་སྐུལ་ཞུས་པ་མང་ཆེ་བ་འགྲུབ་སོང་། འོན་ཀྱང་བཙོན་པ་སྒེར་སོ་སོ་དང་ཐུག་ཐུབ་མ་སོང་ཅེས་བཀོད་འདུག་སྐོར་སྐྱོད་དུས་ཚོད་ཐུང་ཐུང་དང་བྲེལ་བ་ཆེན་པོ་བྱུང་ཡང་། དེའི་བརྒྱུད་བོད་རང་སྐྱོང་ལྗོངས་ཀྱི་དངོས་ཡོད་གནས་སྟངས་དང་གདོང་ལེན་བྱེད་ཡུལ་གོ་རྟོགས་གང་འཚམ་སླེབས་རྒྱུར་ཕན་ཐོགས་བྱུང་། ཡུ་རོབ་མཉམ་འབྲེལ་གྱིས་བོད་ནང་སྐད་གཉིས་སློབ་གསོ་ཚད་ལྡན་ཡོང་རྒྱུ་དང་། རིག་གཞུང་སྲུང་སྐྱོབ་དགོས་རྒྱུ། བོད་མི་མང་གི་གཞི་རྩའི་རང་དབང་དང་ངོ་བོ་སྲུང་སྐྱོབ་བྱེད་དགོས་རྒྱུ་བཅས་རྒྱ་ནག་གཞུང་ལ་འོས་སྦྱོར་ཁག་ཅིག་བཏོན་ཡོད། ད་དུང་ཡུ་རོབ་མཉམ་འབྲེལ་གྱིས་རྒྱལ་སྤྱིའི་སྤྱི་ཚོགས་དང་ཚོགས་སྡེ་ཁག་གིས་བོད་ལ་སྐོར་སྐྱོད་མང་དུ་གནང་རྒྱུའི་སྐུལ་འདེད་ཞུ་གི་ཡོད་ཅེས་གསལ་བསྒྲགས་ནང་བཀོད་འདུག་གཟའ་ཟླ་བའི་ཉིན་མོར་ཡུ་རོབ་མཉམ་འབྲེལ་དང་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་གི་གྲོས་མོལ་ཚོགས་འདུ་ཚར་བའི་རྗེས་ལ། ཡུ་རོབ་མཉམ་འབྲེལ་གྱིས་རྒྱ་ནག་སྤྱི་དང་ལྷག་པར་དུ་ཤིན་ཅང་དང་བོད། ཧོང་ཀོང་བཅས་སུ་འགྲོ་བ་མིའི་ཐོབ་ཐང་གནས་སྟངས་གཞི་གཅིག་པུ་ཆགས་ཡོད་པར་བློ་འཚབ་བསྟན་འདུག་ཡུ་རོབ་མཉམ་འབྲེལ་གྱི་གསལ་བསྒྲགས་ནང་ལ། རྒྱ་ནག་གཞུང་གིས་བརྒྱུད་རིམ་ཚད་ལྡན་མེད་པའི་སྒོ་ནས་འཛིན་བཟུང་བྱས་པ་བོད་མི་ལས་འགུལ་བ་དང་རྩོམ་པ་པོ་སྒོ་ཤེས་རབ་རྒྱ་མཚོ་དང་བཀྲ་ཤིས་རྡོ་རྗེ་འཕྲལ་དུ་གློད་གྲོལ་དགོས་ཞེས་བརྗོད་འདུག་གཞན་ཡང་རྒྱ་ནག་ལ་གཞི་རྩའི་རང་དབང་དང་ཐོབ་ཐང་ལ་ཚོད་འཛིན་བྱེད་བཞིན་པར་བློ་འཚབ་བསྐྱར་དུ་བསྟན་འདུག་གཟའ་མིག་དམར་ཉིན་མོར་དེའི་ལན་ལ་རྒྱ་ནག་གཞུང་གིས་ཡུ་རོབ་མཉམ་འབྲེལ་གྱི་འགྲོ་བ་མིའི་ཐོབ་ཐང་གནད་དོན་ལ་ཁ་གཡར་ནས། རྒྱ་ནག་གི་ནང་ཁུལ་གནད་དོན་ལ་ཐེ་བྱུས་བྱེད་མཚམས་འཇོག་དགོས་ཞེས་བརྗོད་འདུག་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ལིན་ཅིན་གྱིས། 强调新疆、西藏、香港事务。 རྒྱ་ནག་གིས་ཤིན་ཅང་དང་བོད། ཧོང་ཀོང་གི་གནད་དོན་དང་མི་སྒེར་གྱི་ཁྲིམས་ལུགས་ཀྱི་གྱོད་དོན་ཁག་ནི་རྒྱ་ནག་གི་ནང་ཁུལ་གྱི་གནད་དོན་ཁོ་ན་ཡིན་པ་དང་། ཕྱི་ཕྱོགས་ནས་ཐེ་བྱུས་བྱེད་མི་ཆོག་ཅེས་བརྗོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།